དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས། བསྟན་བཅོས་ཇི་ལྟར་གྱུར་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོད་པ། བཤད་པ་རྫོགས་པའི་བྱ་བ་གསུམ་ཡོད་པའི་ནང་ནས་གཉིས་པ་ལ། གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ་རྩ་བའི་ས་བཅད་གསུམ། རྒྱས་པ་ལ་དེས་པ་ལ་བརྒྱད་དུ་ཕྱེ། བར་པ་ལ་དེས་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་དེས་པ་ལ་གསུམ་དུ་བསྡུ་བའོ། དང་པོ། རྒྱས་པ་ལ་དེས་པ་ལ་བརྒྱད་དུ་ཕྱེ་བ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་གཞག་དང་ཚིག་དོན་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལ་ས་བཅད་བཞི། དགོས་པའི་སྒོ་ནས་མཚམས་སྦྱར། བཤད་པའི་ངག་ངེས་པར་བཀོད། དེ་དག་གི་བསྡུས་པའི་དོན། རྒྱས་པར་མ་སྤྲོས་པའི་རྒྱུ་མཚན་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་གསུམ་པ། དེ་དག་གི་བསྡུས་པའི་དོན་བཤད་པ་ལ། དེ་ལ་ཚིག་ལེའུར་བྱས་པ་དང་པོ་གཉིས་ཀྱིས་དངོས་པོ་བརྒྱད་བསྡུས་པའི་ཕྱིར་མདོར་བསྟན་པ་ཡིན་ནོ་ཟེར་དེ་རེད། དེ་ལ་ཟེར་ཏེ། གོང་དུ་བསྡུས་དོན་ལུས་རྣམ་གཞག་ལ་ཚིགས་བཅད་15་བྱུང་བ་རེད་བ། ཤེས་རབ་ཕ་རོལ་ཕྱིན་པ་ནས་སོགས་འགོ་བཙུགས་ནས་རྣམ་པ་བཞི་ནི་ཡང་དག་བརྗོད་བར་དུ་ཚིགས་བཅད་15་བྱུང་བ་རེད། ཚིགས་བཅད་15་ཡོད་པ་དེ་ལ་སྟེ་དེའི་ནང་ནས། ཚིག་ལེའུར་བྱས་པ་དང་པོ་གཉིས་ཀྱིས་ཟེར་དུས། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱི་ཡང་དག་བཤད་ཟེར་བ། ཚིག་རྐང་གཉིས་ནས་འགོ་བཙུགས་ནས་ཚིགས་བཅད་དང་པོ་གཉིས་ཀྱིས་ཟེར་བ་རེད། དངོས་པོ་བརྒྱད་ཀྱི་ནང་ཚན་གྱི་བརྗོད་བྱ་ལ་དབྱེ་བ་གས་མ་བྱས་ནས། བརྗོད་བྱའི་གཙོ་བོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྗོད་བྱའི་གཙོ་བོ་དངོས་པོ་བརྒྱད་དུ་བསྡུས་ནས་བསྟན་པ་ཡིན་དུས། ཨ་ནི་བསྡུས་དོན་ལུས་རྣམ་གཞག་དེ་མདོར་བསྟན་པ་རེད་ཟེར་བ་རེད། སྤྱིར་བཏང་བསྡུས་དོན་ལུས་རྣམ་གཞག་དེ་ཚིགས་བཅད་15་ཡོད་རེད་དེ། ཁོ་ལ་ཡང་བསྡུས་བསྡུས་བྱས་ནས་བཤད་པ་ཅང་ཁོ་ལ་ཡང་རྒྱས་རྒྱས་བྱས་ནས་བཤད་པ་གཉིས་ཡོད་རེད། དཔེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཟེར་བ་དེ་ཚོ་དེ་ནས་དེ་རེད་ག་སོ་རེད། མན་ཆད་དེ། རྒྱས་པོ་བསྡུས་དོན་ལུས་རྣམ་གཞག་དེ་ཏོག་ཙམ་རྒྱས་པོ་བྱས་ནས་བཤད་པ་རེད། ཚིགས་བཅད་དང་པོ་གཉིས་དེ་བསྡུས་དོན་ལུས་རྣམ་གཞག་དེ་མདོར་བསྡུས་པའི་ཚུལ་བཤད་པ་རེད། མདོར་ན། དེ་ནས་ག་སོ་རེད། འདི་བཤད་ཀྱི་འདུག་བ་ག་ས་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་ཚིགས་བཅད་གཉིས་ཀྱིས་རྒྱན་གྱི་ལུས་མདོར་བསྟན་པ་རེད་ཟེར་བ་རེད། རྒྱུ་མཚན། མངོན་རྟོགས་རྒྱན་གྱི་མདོར་བསྟན་ལུས་རྣམ་གཞག་དེ་དངོས་པོ་བརྒྱད་ཙམ་དུ་ཁ་ཕྱེ་ནས་བཤད་པ་རེད་ཟེར་བ་རེད། བྱས་ཙང་འདི་ནང་ལ་གསལ་པོ་ཡོང་གི་འདུག་དེ་ལ་ཚིག་ལེའུར་བྱས་པ་དང་པོ་གཉིས་ཀྱིས་ཟེར་དུས། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན། ཤེས་རབ་ཕ་རོལ་ཕྱིན་པ་ནི་ལ་སོགས་པའི་ཚིགས་བཅད་དང་པོ་གཉིས་ཀྱིས། དངོས་པོ་བརྒྱད་བསྡུས་པའི་ཕྱིར་ཟེར་ན་མངོན་རྟོགས་རྒྱན་གྱི་ལུས་མདོར་བསྟན་དེ། དངོས་པོ་བརྒྱད་ཙམ་བསྡུས་ནས་བསྟན་པ་ཡིན་དུས། ཨ་ནི་མདོར་བསྟན་པ་ཡིན་ཟེར་ན་ལུས་རྣམ་གཞག་དེ་ཁོ་རང་བསྡུས་བསྡུས་བྱས་ནས་བཤད་པ་རེད་ཟེར་བ་རེད། མདོར་ན། དེ་ནས་མདོར་བསྟན་པ་ཡིན་ནོ་ཟེར་ནས་སྒྲུབ་བྱེད། དེ་ནས་ཚིག་ལེའུར་བྱས་པ་དང་པོ་གཉིས་ཀྱིས་ནི་ཟེར་ན་ཆོས་ཅན། དངོས་པོ་བརྒྱད་དུ་བསྡུས་པའི་ཕྱིར་ཟེར་ན་རྟགས་རེད། མདོར་ན། དེ་ནས་མདོར་བསྟན་པ་ཡིན་ནོ་སྟེ། མངོན་རྟོགས་རྒྱན་གྱི་ལུས་རྣམ་གཞག་མ་རེད། ཚིག་ལེའུར་བྱས་པ་དང་པོ་གཉིས་ཀྱིས་ནི་ཟེར་ན་ཆོས་ཅན་རེད། དངོས་པོ་བརྒྱད་དུ་བསྡུས་པའི་ཕྱིར་ཟེར་ན་རྟགས་རེད། ལུས་མདོར་བསྟན་པ་ཡིན་ནོ་ཟེར་སྒྲུབ་བྱེད་རེད་བ། བྱས་ཙང་དེ་ལ་ཚིག་ལེའུར་བྱས་པ་དང་པོ་གཉིས་ཀྱིས་ནི་སྟེ། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་སོགས་ཚིགས་བཅད་གཉིས་ཀྱིས་ཆོས་ཅན། མདོར་བསྟན་པ་ཡིན་ནོ་སྟེ། མངོན་རྟོགས་རྒྱན་གྱི་ལུས་རྣམ་གཞག་དེ། བསྡུས་བསྡུས་བྱས་ནས་བཤད་པ་ཡིན་ཏེ། དངོས་པོ་བརྒྱད་དུ་བསྡུས་པའི་ཕྱིར་ཏེ། རྒྱན་གྱི་ལུས་མདོར་བསྟན་དེ། བརྗོད་བྱ་དངོས་པོ་བརྒྱད་ཙམ་དུ་བསྡུས་ནས་བསྟན་པ་རེད་ཟེར་བ་རེད། དེ་ནས་ཚིགས་བཅད་15་དེ་ལ་བསྡུས་བསྡུས་བཤད་པ་རྒྱས་པོ་བཤད་པ་གཉིས་ཡོད། དང་པོ་ད་གཉིས་པ་དེ་རེད། ཚིག་ལེའུར་བྱས་པ་13་གྱིས་ནི་དེ་དག་གི་དོན་བསྡུས་ནས་རྒྱས་པར་བཤད་དེ་ཟེར། དེ་ནས་ཚིག་ལེའུར་བྱས་པ་13་གྱིས་ནི་ཟེར་ན་ཆོས་ཅན་རེད། རྒྱས་པར་བཤད་དེ་ཟེར་ན་སྒྲུབ་ཆོས་རེད། དེ་དག་གི་དོན་བསྡུས་ནས་ཟེར་ན་རྟགས་རེད། བྱས་ཙང་ཚིག་ལེའུར་བྱས་པ་13་གྱིས་ནི་སྟེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལ་སོགས་པའི་ཚིགས་བཅད་13་དེ་ཡིས་ཟེར་བ་རེད། དེ་དག་གི་དོན་བསྡུས་ནས་ཟེར་ན། ཚིགས་བཅད་སྔ་མ། སེམས་བསྐྱེད་པ་ནི་ཚིགས་བཅད་སྔ་མ། ཤེས་རབ་ཕ་རོལ་ཕྱིན་པ་ནི་ལ་སོགས་པ་དེ་དག་ཉིད་ཀྱི་དོན། བརྒྱད་པོ་དེ་ཡང་བསྐྱར་དོན་70་རུ་བསྡུས་ནས་བཤད་པ་ཡིན་དུས་རྒྱས་པར་བཤད་ཟེར་ན། མདོར་བསྟན་ལུས་རྣམ་གཞག་དེ་ཏོག་ཙམ་རྒྱས་རུ་བཏང་ནས་བཤད་པ་རེད་ཟེར་བ་རེད། མདོར་ན་བྱས་ཙང་འདིར་བ་ཚིག་ལེའུར་བྱས་པ་13་གྱིས་ནི་ཟེར་ན་ཆོས་ཅན། རྒྱས་པར་བཤད་དེ་ཟེར་ན་སྒྲུབ་ཆོས། དེ་དག་གི་དོན་བསྡུས་ནས་ཟེར་ན་རྟགས་རེད། བྱས་ཙང་ཚིག་ལེའུར་བྱས་པ་13་གྱིས་ནི་སྟེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ལ་སོགས་པའི་ཚིགས་བཅད་13་ཆོས་ཅན། རྒྱས་པར་བཤད་དེ་སྟེ། དེ་ནས་མངོན་རྟོགས་རྒྱན་གྱི་མདོར་བསྟན་ལུས་རྣམ་གཞག་དེ་ཅུང་ཟད་རྒྱས་པར་བཤད་པ་ཡིན་ཏེ། དེ་དག་གི་དོན་བསྡུས་ནས་ཏེ། དོན་70འི་རྐང་གྲངས་ཙམ་དུ་བྱས་ནས་བཤད་པ་རེད་ཟེར་བ་རེད། ད་དེ། དོན་70་ཟེར་བ་དངོས་པོ་བརྒྱད་ཟེར་བ་དེ་ཚོ་ནམ་རྒྱུན་ག་ལེ་ག་ལེ་ཐོན་ཡོང་གི་རེད། སྤྱིར་བཏང་འདི་མངོན་རྟོགས་རྒྱན་གསར་བ་སྦྱང་གི་ཡིན་ན་དཀའ་ལས་ཁག་པོ་མ་རེད། ད་ང་ཚོ་འགྲེལ་པ་དོན་གསལ་དུ་འགྲོ་ན་ཡང་རོང་སྟོན་ཆེན་པོའི་རྣམ་བཤད་དེ་ཡོད་པ་ཡིན་དུས་ཨ་ནི་གསལ་པོ་ཐོན་ཡོང་གི་རེད། བྱས་ཙང་ད་དེ་འདྲའི་འགྲོ་ཡ་རེད། གང་ལྟར། ཨ་ནི་ད་ཚིག་ལེའུར་བྱས་པ་13་གྱིས་ནི་ཟེར་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ལ་སོགས་པའི་ཚིག་ལེའུར་བྱས་པ་13་གྱིས་ནི། དེ་དག་ཉིད་ཀྱི་དོན་ཟེར་ན་ཚིགས་བཅད་སྔ་མ་ཤེས་རབ་ཕ་རོལ་ཕྱིན་པ་ནི་ལ་སོགས་པའི་ཚིགས་བཅད་ལྔ་པོ་དེ་དག་ཉིད་ཀྱི་དོན་དེ། སེམས་བསྐྱེད་གདམས་ངག་ལ་སོགས་པ་དོན་70་རུ་བསྡུས་ནས་བཤད་པ་ཡིན་དུས། མངོན་རྟོགས་རྒྱན་གྱི་མདོར་བསྟན་ལུས་རྣམ་གཞག་དེ་ཅུང་ཟད་རྒྱས་པར་བཤད་པ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། དེ་ནས་ཐ་མའི་སྡོམ་ལ་དེ་ལྟར་ན་བསྡུས་པ་དང་རྒྱས་པར་བཤད་པའི་ཕྱིར་ལེགས་པར་བཤད་པ་ཡིན་ནོ། དེ་ནས་འདིར་བ་ལེགས་པར་བཤད་པ་ཡིན་ནོ་ཟེར་དུས། ག་སོ་རེད། སྒྲུབ་ཆོས་རེད། དེ་ལྟར་ན་རྒྱས་པ་དང་བསྡུས་པར། བསྡུས་པ་དང་རྒྱས་པར་བཤད་པའི་ཕྱིར་ཟེར་རྟགས་རེད། ཆོས་ཅན་གྱི་ཁ་བསྐང་རྒྱུ་རེད། འདི་ནི་ཡོད་པ་ནང་བཞིན་འགྲོ་བཤད་པ་ཡིན་ན་ཚུལ། གོང་དུ་བཤད་པའི་ཚུལ་དེ་ལྟར་ན། དེ་ནས་ཤེས་རབ་ཕ་རོལ་ཕྱིན་པ་ནི་ལྟ་བུའི་ཚིགས་བཅད་གཉིས་ཀྱིས་དངོས་པོ་བརྒྱད་དུ་བསྡུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ལ་སོགས་ཚིགས་བཅད་13་གྱིས་དོན་70་རུ་ཕྱེ་ནས་རྒྱས་པར་བཤད་པ་ཡིན་དུས། དེ་འདྲའི་ཚིགས་བཅད་15་པོ་དེ་ཡིས་མངོན་རྟོགས་རྒྱན་གྱི་མདོར་བསྟན་ལུས་རྣམ་གཞག་དེ་ལེགས་པར་བཤད་པ་ཡིན་ནོ་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་ཡིན་དུས་ད་ལྟ་ཞུས་པ་ནང་བཞིན་བྱས། ཨ་ནི་ཆོས་ཅན་དེ་ཁ་གང་ལེགས་པར་བཤད་པ་ཡིན་ནོ་ཟེར་ན་སྒྲུབ་ཆོས་ལ་བཞག་དེ་ལྟར་ན་རྒྱས་པ་དང་བསྡུས་པར་བཤད་པའི། བསྡུས་པ་དང་རྒྱས་པར་བཤད་པའི་ཕྱིར་རྟགས་ལ་བཤད་ན་ཨ་ནི་འགྲིག་གི་ཡོད་རེད། གང་ལྟར་ལུས་རྣམ་གཞག་མདོར་བསྟན་ལུས་རྣམ་གཞག་ཚིགས་བཅད་15་ཡོད་རེད་བ། དེ་ཆོས་ཅན། ལེགས་པར་བཤད་པ་ཡིན་ནོ་སྟེ། མངོན་རྟོགས་རྒྱན་གྱི་མདོར་བསྟན་ལུས་རྣམ་གཞག་ཚུལ་བཞིན་དུ་མ་ནོར་བ་ཕྱིན་ཅི་མ་ལོག་པ་འགྲེལ་པ་ཡིན་ཏེ་ཟེར་བ་རེད། དེ་ལྟར་ན་བསྡུས་པ་དང་རྒྱས་པར། དེ་ལྟར་ན་བསྡུས་པ་དང་རྒྱས་པར་བཤད་པའི་ཕྱིར་ཏེ། མངོན་རྟོགས་རྒྱན་གྱི་མདོར་བསྟན་ལུས་རྣམ་གཞག་དེ། ཚིགས་བཅད་དང་པོ་གཉིས་ཀྱིས་དངོས་པོ་བརྒྱད་དུ་བསྡུས། ཚིགས་བཅད་15་གིས་དོན་70་རུ་ཕྱེ་ནས་བཤད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གི་ས་བཅད་གསུམ་པ་དེ། འདི་བར་དུ་ས་བཅད་གསུམ་པ་དེ་རེད་བ། དེ་ནས་འདི་ལ་རྩ་བའི་ད་ག་སོ་རེད། བསྡུས་དོན་ལུས་རྣམ་གཞག་བཤད་པ་ལ་རྩ་བའི་ས་བཅད་བཞི་ཡོད་རེད། དགོས་པའི་སྒོ་ནས་མཚམས་སྦྱར། བཤད་པའི་ངག་ངེས་པར་འགོད། དེ་དག་གི་བསྡུས་པའི་དོན་རྒྱས་པར་མ་གྲུབ་པའི་རྒྱུ་མཚན་ཟེར་བའི་གསུམ་པ་དེ་དག་གི་དོན། དེ་དག་གི་བསྡུས་པའི་དོན་རེད། ད་རྒྱས་པར་མ་གྲུབ་པའི་རྒྱུ་མཚན་ཟེར་ཏེ། རྒྱས་པར་མ་གྲུབ་པའི་རྒྱུ་མཚན་ཟེར་ཏེ། ཚིགས་བཅད་15་ལ་ད་ལྟ་འགྲེལ་བ་རྒྱག་གི་ཡོད་མ་རེད། དེའི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། ད་འདི་རེད། ཚིགས་བཅད་15་དེ་ལ། ཚིགས་བཅད་15་བཤད་པ་རེད་དེ། ཚིགས་བཅད་15་ལ་ད་ལྟ་འགྲེལ་བ་རྒྱག་གི་ཡོད་མ་རེད། སུས་འགྲེལ་བ་རྒྱག་གི་ཡོད་མ་རེད་ཟེར་ན། དེ་ང་ཚོ་ད་ལྟ་དེ་སེང་གེ་བཟང་པོས་འགྲེལ་བ་རྒྱག་གི་ཡོད་མ་རེད། དེ་ནས་འདི་རྒྱུ་མཚན་འདྲ་པོ་དེ། དེ་ནས་ཚིག་དོན་ཡན་ལག་རྒྱས་བཤད་ཀྱི་སྐབས་སུ་གོང་གི་ཚིགས་བཅད་15་དེ་ལ་འགྲེལ་བ་རྒྱག་གི་ཡོད་པ་ཡིན་དུས། འདིར་བཤད་ན་ཟློས་སྐྱོན་འགྲོ་བའི་ཉེན་ཁ་ཡོད་པ་ཡིན་དུས། ཨ་ནི་རྒྱས་པར་མ་གྲུབ་པའི་རྒྱུ་མཚན་ཟེར་བ་རེད། མདོར་ན་འདི་སྐབས་འདི་རྒྱས་པར་མ་བཀྲོལ་བའི་རྒྱས་པར་མ་བཀྲོལ་བའི་རྒྱུ་མཚན་ཟེར་ན། ད་ལྟ་མདོར་བསྟན་ལུས་རྣམ་གཞག་དེ་ཚིགས་བཅད་15བྱུང་བ་རེད། 15པོ་དེ་ལ་དེ་ནི་འགྲེལ་བཤད་རྒྱས་པོ་རང་མ་བརྒྱབ་པ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། འོག་ན་ཡོང་རྒྱུའི་དེ་ནི་འོག་ན་ཡོང་རྒྱུའི་ཡན་ལག་རྒྱས་བཤད་དེ་ཚོ་གི་གོང་གི་ཚིགས་བཅད་15དེ་ལ་འགྲེལ་པ་རྒྱག་གི་ཡོད་རེད། བྱས་ཙང་དེ་ཌབ་བལ་ཆགས་འགྲོ་ཡས་དང་ཟློས་སྐྱོན་ཆགས་འགྲོ་ཡས་ཉེན་ཁ་ཡོད་པ་ཡིན་དུས། ཨ་ནི་སེང་གེ་བཟང་པོས་ངས་འགྲེལ་པ་དོན་གསལ་གྱི་སྐབས་སུ་ཡང་བསྐྱར་མ་བཤད་པ་ཡིན་ཟེར་བ། རྩ་བའི་བསམ་བློ་བཏང་ས་འདྲ་པོ་དེ་དེ་རེད་དེ་ཡོད་རེད། མདོར་བསྟན་ལུས་རྣམ་གཞག་དེ་གི་འགྲེལ་པ་དེ་དེ་ནས་དེ་རེད་བ། ག་སོ་རེད། འོ་རེད། ད་ལྟ་དེ་ཚིགས་བཅད་དེ་རེད། ག་སོ་རེད། ག་སོ་རེད། རྩ་བའི་བསམ་བློ་གཏོང་ས་འདྲ་པོ་དེ། མདོར་བསྟན་ལུས་རྣམ་གཞག་དེ། མངོན་རྟོགས་རྒྱན་རྩ་བ་རང་ལ་དེ་ནས་སེམས་བསྐྱེད་པ་ནས་གཞན་དོན་ཕྱིར་མན་ཆད་ཀྱི་གཞུང་ཡོངས་རྫོགས་ཀྱི་འགྲེལ་བ་རྒྱག་གི་ཡོད་པ་ཡིན་དུས། ཨ་ནི་དེ་ཚོའི་འགྲེལ་བ་བརྒྱབ་པ་ཡིན་དུས་གོང་དེ་ཚོ་ཡང་འགྲེལ་པ་མཐུད་རྒྱུ་བྱས་པ་རེད། མགོན་པོ་དྲན་པའི་དགོངས་གཞི་འདི་རེད་བྱུང་བ་རེད། དེའི་དགོངས་པ་གཞི་ལ་བཞག་ནས་སེང་གེ་བཟང་པོ་ངས་ཡང་འདིར་སྤྲོས་མེད་ཟེར་དགོས་རེད། བཤད་རྒྱུ་འདི་ཤེས་དགོས་རེད། རེད་པ། དེ་རེད། ད་བྱས་ཙང་ས་བཅད་བཞི་པ་རྒྱས་པར་མ་བཀྲོལ་བའི་རྒྱུ་མཚན་ཟེར་ཏེ། བསྡུས་པའི་དོན་གྱི་ཚིག་ལེའུར་བྱས་པ་རྣམས་ནི་བསྟན་བཅོས་མཛད་པ་ཉིད་ཀྱིས་སེམས་བསྐྱེད་པ་ནས་གཞན་དོན་ཕྱིར་ཞེས་བྱ་བ་ལ་སོགས་པའི་འཆད་པར་གྱུར་པའི་བསྟན་བཅོས་མཐའ་དག་གི་འཆད་པས་དེ་དག་རྣམ་པར་མ་བཤད་པས་དེ་དག་རྣམ་པར་བཤད་པས་ཤེས་པར་བསམས་ཏེ་འདོད་པའི་ཉེས་པར་གྱུར་དུ་དོགས་ནས་མ་བཀྲོལ། རྣམ་པར་མ་བཀྲོལ་ལོ་ཟེར་བ་རེད། བཀྲོལ་ད་བཀྲོལ་རེད། ཏོག་ཙམ་བཀྲོལ་བ་རེད་དེ། དེ་ཡིན་ན་རྒྱས་པར་མ་བཀྲོལ་བ་རེད། བྱས་ཙང་བསྡུས་པའི་དོན་གྱི་ཚིག་ལེའུར་བྱས་པ་ཟེར་ན། བསྡུས་དོན་ལུས་རྣམ་གཞག་དེ་རེད། ཚིགས་བཅད་15པོ་དེ། དེའི་ནང་ནས་གཙོ་བོ་དམིགས་སུ་ས་འདྲ་བོ་དེ་ཚིགས་བཅད་དང་པོ་གཉིས་ཏེ། མདོར་ན་བསྡུས་པའི་དོན་གྱི་ཚིག་ལེའུར་བྱས་པ་རྣམས་ནི་སྟེ། བསྡུས་དོན་ལུས་རྣམ་གཞག་ཚིགས་བཅད་15པོ་དེ། བསྟན་བཅོས་མཛད་པ་ཉིད་ཀྱིས་ཟེར་ན་བྱམས་པ་མགོན་པོ་ལ་ཟེར་དགོས་རེད། དེ་ཚོ་བསྟན་བཅོས་མཛད་པ་ཉིད་དེ་བྱམས་པ་མགོན་པོ་རང་གིས། སེམས་བསྐྱེད་པ་ནས་གཞན་དོན་ཕྱིར་ཞེས་བྱ་བ་ལ་སོགས་པའི་འོག་ནས་འཆད་པར་གྱུར་པའི་མངོན་རྟོགས་ཀྱི་བསྟན་བཅོས་མཐའ་དག་གིས་གོང་གི་བསྡུས་དོན་ལུས་རྣམ་གཞག་དེ་རིམ་པ་བཞིན་དུ་འགྲེལ་བ་བརྒྱབ་ནས་འཆད་པ་ཡིན་དུས་ཟེར་བ་རེད། དེ་དག་རྣམ་པར་བཤད་པས་ཟེར་ན། རྒྱས་བཤད་དེ་དག་རྣམ་པར་བཤད་པ་དེ་ཤིན་ཏུ་རྒྱ་ཆེན་པོར་འགྲེལ་འགྲོ་དུས་གོང་གི་བསྡུས་དོན་ལུས་རྣམ་གཞག་ཀྱང་དོན་གྱིས་བཤད་ཅིང་དོན་གྱིས་འགྲེལ་པར་བསམས་ནས་ཟེར་བ་རེད། ཨ་ནི། མགོན་པོ་བྱམས་པས་ཡང་དམིགས་བསལ་གྱི་འགྲེལ་པ་ཅིག་མ་གནང་བ་རེད་ལ། ཨ་ནི་སེང་གེ་བཟང་པོ་ངས་བསྡུས་དོན་ལུས་རྣམ་གཞག་ལ་ཚིག་དོན་ཡན་ལག་རྒྱས་བཤད་ཀྱི་གོང་དུ་འགྲེལ་པ་རྒྱས་པོ་གས་བརྒྱབ་མེད་ཟེར་བ་རེད། ག་རེ་རེད་ཟེར་ན། བརྒྱབ་ན་འོག་ནས་ཤིན་ཏུ་རྒྱས་པའི་ཚུལ་བརྒྱབ་པ་ཡིན་དུས་གོང་ནས་བརྒྱབ་བཤད་པ་གཉིས་དེ་ནི་འདོད་པའི་ཉེས་པར་གྱུར་དུ་དོགས། ཟློས་སྐྱོན་ཆགས་ཡའི་ཉེན་ཁ་ཡོད་རེད་ཟེར་བ་རེད། བྱས་ཙང་སེང་གེ་བཟང་པོ་ངས་ཡན་ལག་རྒྱས་བཤད་ཀྱི་གོང་དུ། གོང་གི་ཚིགས་བཅད་15པོ་དེ་ལ་འགྲེལ་པ་རྣམ་པར་མ་བཀྲོལ། འགྲེལ་པ་རྒྱས་པོ་གས་བརྒྱབ་མེད་ཟེར་བ་རེད། འོ་འདི་ཤེས་དགོས་རེད་བ། དེ་རེད། དེ་ནས་ད་མདོར་ན་དམིགས་དོན་འདྲ་པོ་དེ་དེ་རེད་བ། སེང་གེ་བཟང་པོས་ཚིག་དོན་ཡན་ལག་རྒྱས་བཤད་ཀྱི་གོང་དུ། ད་ཚིག་དོན་ཡན་ལག་རྒྱས་བཤད་དེ་སེམས་བསྐྱེད་པ་ནས་གཞན་དོན་ཕྱིར་ཟེར་དེ་རེད། སེང་གེ་བཟང་པོ་ངས་ཚིག་དོན་ཡན་ལག་རྒྱས་བཤད་ཀྱི་གོང་དུ། བསྡུས་དོན་ལུས་རྣམ་གཞག་ཚིགས་བཅད་15པོ། དེའི་ནང་ནས་ཀྱང་ཚིགས་བཅད་དང་པོ་གཉིས་ལ་འགྲེལ་པ་རྒྱས་པོ་རྒྱབ་རྒྱུ་མ་བྱུང་། དེའི་རྒྱུ་མཚན་དེ། དེ་ནི། འདི་ནས་ཁ་ཐུག་བྱུང་བ་ནང་བཞིན་རྒྱས་པོ་རྒྱབ་བཤད་པ་ནི་འོག་ནས་ཡང་འགྲེལ་པ་རྒྱག་གི་ཡོད་པ་ཡིན་དུས་ཟློས་སྐྱོན་དུ་ཆགས་ཡ་ཉེན་ཁ་ཡོད་རེད་ཟེར་བ་རེད། འོ་དེ་རེད། ཁ་སང་གི་ང་ཚོ་ད་ལྟ་དེ། ཚིགས་བཅད་དེ་ལ་ཡང་། ཏོག་ཙམ་བདེ་རུ་འགྲོ་བཏང་བས་ན་འདུག་བྱས་ནས་འགྲོ་ན་འགྲིག་ས་རེད། ཁ་སང་དེ་རེད་བ། ད་དཔེར་ན། དེ་རེད་བ། ཁ་སོ་རེད། ཉིང་དགོས་སུས་ཐོབ་ཀྱི་རེད་ཟེར་ན། དེ་ནི་ཉིང་དགོས་ཐོབ་མཁན་དེ། ཕྱི་རོལ་པ་དང་ནང་པའི་འདོད་ཆགས་དང་བྲལ་བ་དེ་ཚོ་གིས་ཐོབ་ཀྱི་མ་རེད་ཞེས་པ་རེད། ག་འདྲ་བྱས་ན་ཡང་། ཨ་ནི་བྱང་ཆུབ་སེམས་དཔའ་ཐོབ་ཀྱི་རེད་ཞེས་པའི་སྐབས་སུ། ལའིན་གཅིག་ཙམ་ཅིག་ཡིག་ཕྲེང་གཅིག་ཙམ་ཅིག་ཏོག་ཙམ་འགྲེལ་ཁག་པོ་ཆགས་ཀྱི་འདུག་བ། དེ་བྱས་ན་དཔེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པ་མངོན་པར་རྟོགས་པ་བརྒྱད་ཀྱི་བདག་ཉིད། དོན་དག་གཅིག་བྱས། བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་སྒྲུབ་པའི་སྤྱོད་པ་ཟེར་དོན་དག་གཅིག་བྱས། དེ་ནས་ ཉམས་སུ་མྱོང་བ་ཤིན་ཏུ་གསལ་བས་བཞག་པའི་བག་ཆགས་ལས་བྱུང་བའི་དྲན་པའི་ཤེས་པ་ལ་ལེགས་པར་བཞག་ཟེར། དོན་དག་གཅིག་ཏུ་བཟུང་ན་ཨ་ནི་བདེ་པོ་ཡོང་ས། མདོར་ན་འདི་ཟེར་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པ་མངོན་པར་རྟོགས་པ་བརྒྱད་ཀྱི་བདག་ཉིད་དེ། ཤེར་ཕྱིན་གྱི་མདོའི་བརྗོད་བྱ་ཡོངས་རྫོགས་ཟེར་བ་རེད། བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་སྒྲུབ་པའི་སྤྱོད་པ་སྟེ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་གིས་བསྡུས་ཐུབ་ཀྱི་ཡོད་རེད་ཟེར་བ་རེད། བསྡུས་ཐུབ་པ་ཡིན་ཙང་། དེ་ནི་ཉམས་སུ་མྱོང་བ་ཤིན་ཏུ་གསལ་བས་བཞག་པའི་བག་ཆགས་ལས་བྱུང་བའི་དྲན་པའི་ཤེས་པ་སྟེ། མངོན་རྟོགས་རྒྱན་གྱི་བརྗོད་བྱ། ཡང་ན་ཤེར་ཕྱིན་གྱི་མདོའི་བརྗོད་བྱ་དེ་ཚོ། ཐོས་བསམ་སྒོམ་གསུམ་གྱི། དེ་ནས་ཐོས་བསམ་གྱི་ལག་རྗེས་ལས་བྱུང་བའི་བག་ཆགས་སེམས་ཀུན་གཞིའི་སྟེང་དུ་བཞག་པ་ལ་བརྟེན་ནས་ཨ་ནི་འབྲས་བུ་ཉིང་དགོས་མཐར་ཐུག་ཏུ་ཐོབ་ཀྱི་རེད་ཟེར་བ་འདུག་སེ་འགྲོ་ན་ཨ་ནི་སྟབས་བདེ་པོ་ཆགས་འགྲོ་གི་འདུག་དེ་ནི་འགྲོ་ན་འགྲིག་ས་རེད། ད་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ཟེར་དེ་འོག་ལ་མ་ཡོང་གི་རེད། བྲེལ་བ་ཡོད་མ་རེད། ད་མདོར་ན་ད་ལྟ་ཡང་བསྐྱར་ཞུས་པ་ནང་བཞིན་ང་ཚོ་དེ་ཚིག་དེ་ལག་པ་འཇུ་ས་ཅིག་དགོས་ས་རེད་བ། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པ་མངོན་པར་རྟོགས་པ་བརྒྱད་ཀྱི་བདག་ཉིད་དེ། དེ་ནས་ཤེར་ཕྱིན་གྱི་མདོའི་བརྗོད་བྱ་ཡོངས་རྫོགས། བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་སྒྲུབ་པའི་སྤྱོད་པ་སྟེ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུའི་ནང་ལ་བསྡུས་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་ཉམས་སུ་མྱོང་བ་ཤིན་ཏུ་གསལ་བས་བཞག་པའི་བག་ཆགས་ལས་བྱུང་བའི་དྲན་པའི་ཤེས་པ་ལ་ལེགས་པར་བཞག་ནས་ཏེ། མདོའི་བརྗོད་བྱ་ལ་ཐོས་པ་དང་བསམ་པ་ཡང་ཡང་བྱས་པའི་བག་ཆགས་སེམས་ཀུན་གཞིའི་སྟེང་དུ་བཞག་པ་ལ་བརྟེན་ནས་ག་ལེ་ག་ལེ་བྱས་ནས་འབྲས་བུ་ཉིང་དགོས་དེ་ཐོབ་ཀྱི་རེད་ཟེར་བ་རེད། འདུག་སེ་འགྲོ་ན་སྟབས་བདེ་ས་རེད། འདི་ལས་འགྲོ་ན། འོ་ད་འདི་བར་དུ་ཨ་ནི་ད་རྒྱས་པར་མ་གྲོལ་བའི་རྒྱུ་མཚན་དེ་བཤད་པ་རེད། ད་རྩ་བའི་ས་བཅད་ཐོག་ལ་འགྲོ་གི་རེད་བ། རྩ་བའི་ས་བཅད་དེ་དེ་རེད་བ། ག་སོ་རེད། འདི་བར་དུ་ད་རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ་བ་ལ་ནང་གསེས་ཀྱི་ས་བཅད་གཉིས་བྱུང་བ་རེད། དེ་ནས་བསྡུས་དོན་ལུས་རྣམ་བཤད་དང་ཚིག་དོན་ཡན་ལག་རྒྱས་བཤད་ཟེར་གཉིས་བྱུང་བ་རེད། ཚིག་དོན་ཡན་ལག་རྒྱས་བཤད་ཟེར་ཏེ། བསྡུས་དོན་ལུས་རྣམ་བཤད་ཀྱི་ཚིག་གི་དོན་རེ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 ་བཞིན་དུ་རྒྱས་པར་འགྲེལ་གྱི་ཡོད་པ་ཡིན། ཚིག་དོན་ཡན་ལག་རྒྱས་བཤད་ཟེར་བ་རེད། བྱས་ཙང་ཀུན་མཁྱེན་ཆེན་པོ་གི་ཡུམ་དོན་རབ་གསལ་དེ་ལྟ་བྱས་པ་ཡིན་ན། དཔེ་མི་སྲིད་སྙིང་པོ་འདྲ་པོ་རེད་འདུག་དེ་ལྟ་ན་ཡག་པོ་འདུག་བ། འདི་ཚང་མ་འགྲེལ་འགྲོ་གི་རེད། དེ་ནས་ད་བསྡུས་དོན་ལུས་རྣམ་བཤད་དང་འབྲེལ་གྱི་རེད། དེའི་རྗེས་ལ་ཚིག་དོན་ཡན་ལག་རྒྱས་བཤད་དང་འབྲེལ། ཡང་ནས་ཡང་དུ། ད་ལྟ་དེ་ཡན་ལག་རྒྱས་བཤད་དེ་སློབ་སྦྱོང་བྱས་ན་སྟབས་བདེ་པོ་ཆགས་འགྲོ། ད་འདི་མན་ཆད་དེ་ཚིག་དོན་ཡན་ལག་རྒྱས་བཤད་རེད་འདུག་རེད། དེ་ལ་ས་བཅད་གསུམ། ཐོས་བསམ་གྱི་གཏན་ལ་དབབ་པའི་ཡུལ་ཟེར། ད་དེ་རེད། ཐོས་བསམ་བྱ་སའི་ཡུལ་དེ་མཁྱེན་པ་གསུམ་རེད། དེ་ནི་མཁྱེན་པ་གསུམ་ལ་ཐོས་བསམ་གྱི་གཏན་ལ་ཕབ་ནས་ཉམས་སུ་ལེན་ཡས་དེ་སྦྱོར་བ་བཞི་རེད། དེ་ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླང་བའི་འབྲས་བུ་ཟེར། ད་དེ་འདྲ་ས་བཅད་གསུམ། དང་པོ། ཐོས་བསམ་གྱི་གཏན་ལ་དབབ་པར་བྱ་བའི་ཡུལ་ལ་གསུམ། འབྲས་བུ་རྣམ་མཁྱེན། རྒྱུ་ལམ་ཤེས། ཨ་ནི་ལམ་ཤེས་དེ་གཙང་མ་གཙང་གི་རྣམ་པར་དག་བྱེད། དེ་ནི་གཞི་ཤེས་གསུམ་བྱས། དང་པོ་རྣམ་མཁྱེན་བཤད་པ་ལ་རྩ་བའི་ས་བཅད་གསུམ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཆོས་རྒྱས་པར་བཤད། སྐབས་ཀྱི་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། ད་རྣམ་མཁྱེན་བཤད་དགོས་ར། ད་ཚིག་དོན་ཡན་ལག་བརྒྱད་བཤད་ཡོང་དུས་གོང་ལ། དེ་དཔེར་ན་ཚིག་དོན་ཡན་ལག་རྒྱས་བཤད་ད་གིན་ཞུས་པ་ནང་བཞིན་གྱི། བསྡུས་དོན་ལུས་རྣམ་གཞག་དེ་གཙོ་བོ་ཚིགས་བཅད་15་རེད། དེའི་ནང་སྙིང་པོ་འདྲ་བོ་ཚིགས་བཅད་དང་པོ་གཉིས་རེད་བ། ད་དེ་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཞེས་པ་མན་ཆད་ཀྱི་མངོན་རྟོགས་ཀྱི་ཡོངས་རྫོགས་ཀྱི་ད་ཚིག་རྐང་དང་པོ་གཉིས། ཚིགས་བཅད་དང་པོ་གཉིས་དང་འབྲེལ་བ་རྒྱག་གི་ཡོད་རེད་བ། དེ་རྒྱབ་ཡོང་དུས་དང་པོ་དེ་རྣམ་མཁྱེན་རེད་སླེབས་ཀྱི་ཡོད་རེད་ད། རྣམ་མཁྱེན་འབྲེལ་བ་རྒྱག་གི་འདུག་བ། རྣམ་མཁྱེན་བཤད་ཡོང་དུས་གང་ལ་རྣམ་མཁྱེན་ལ་ས་བཅད་གསུམ་ཡོང་གི་རེད་ཟེར་བ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་བྱས། ད་དེ་ན་དང་པོ་འབྲེལ་དགོས་པའི་མཚམས་སྦྱར་ཟེར་དེ་རེད། དེ་ལྟར་འདུས་པའི་དོན་ཀུན་བསྟན་ནས་ཟེར་ན། དེ་ནས་མངོན་རྟོགས་རྒྱན་གྱི་མདོར་བསྟན་ལུས་རྣམ་གཞག་ད་ཆ་ཚང་བ་ཅིག་ས་བཅད་བཞིའི་ཐོག་ནས་བཤད་ཚར་བ་རེད། བཤད་ཚར་ནས་ད་དེའི་མཇུག་ལ་དེ་ནས་ཚིག་དོན་ཡན་ལག་རྒྱས་བཤད་མ་སླེབས་རང་སླེབས་རེད་དེ་རེད། ཚིག་དོན་ཡན་ལག་རྒྱས་བཤད་སླེབས་པར་བྱ་བ་ལ་རྩ་བའི་ས་བཅད་གསུམ་ཡོད་རེད། དེའི་ནང་ནས་དང་པོ་ལ་ས་བཅད་གསུམ། དེའི་ནང་ནས་དང་པོ་ལ་ད་ལྟའི་ཞུས་པ་ནང་བཞིན་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་རྒྱས་པར་བཤད། སྐབས་ཀྱི་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ད་མཚམས་སྦྱར་རེད། ད་ལྟ་བསྡུས་དོན་ལུས་རྣམ་བཤད་དང་ཚིག་དོན་ཡན་ལག་རྒྱས་བཤད་ཀྱི་བར་ལ། དེའི་ནང་ནས་ཡང་བསྡུས་དོན་ལུས་རྣམ་བཤད་དང་། སྐབས་ཀྱི་བརྗོད་བྱའི་གཙོ་བོ། མངོན་རྟོགས་རྒྱན་གྱི་སྐབས་བརྒྱད་ཀྱི་དང་པོ་རྣམ་མཁྱེན་བཤད་ཀྱི་ཡོད། ཁོ་གཉིས་བར་ལ་ཨ་ནི་འབྲེལ་བ་བཟོ་རྩལ་འདྲ་བོ་དེ་འབྲེལ་དགོས་པའི་མཚམས་སྦྱར་ཟེར། འབྲེལ་དགོས་པའི་མཚམས་སྦྱར་ཟེར་ན། འབྲེལ་བ་ཅིག་བཤད་ནས་འབྲེལ་དགོས་པས་ཟེར་ན། བསྡུས་དོན་ལུས་རྣམ་བཤད་དང་མངོན་རྟོགས་རྒྱན་གྱི་སྐབས་དང་པོའི་ནང་ནས་དང་པོ་རྣམ་མཁྱེན་བཤད་པ་གཉིས་བར་ལ་འབྲེལ་བ་ཅིག་ཡོད་པའི་རྣམ་གཞག་བཤད་ནས་ཁོ་གཉིས་བར་ལ་གཞུང་མཚམས་སྦྱར་གྱི་ཡོད་རེད། དེ་བཤད་པ་རེད་བ། བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས། འབྲས་བུ་ཡིན་པའི་ཕྱིར་རྣམ་པ་ཐམས་ཅད་ཐོས་པར་བྱ་དགོས་པས། དང་པོར་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ། བསྡུས་པའི་ཚིག་ལེའུར་བྱས་པ་རྣམ་པར་བཤད་པའི་སྒོ་ནས་བཤད་པར་བཞེད་དེ། འདིའི་བར་དུ་བཤད་སོང་བས། ད་རོང་སྟོན་གྱིས་འགོ་བཙུགས་དུས་བཤད་པར་བཞེད་དེ་ཟེར་ན་དང་པོ་ལ་བཞག་ཨ་ནི་དེའི་མཇུག་ལ། དེའི་མཇུག་ལ་དེ་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་ཟེར། རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་བསྡུས་པའི་ཚིག་ལེའུར་བྱས་པ་ཟེར་འདུག་གཉིས་པ་ལ་བཞག་ཨ་ནི་གསུམ་པ་ལ་རྣམ་པར་བཤད་པའི་སྒོ་ནས་ཟེར་ནས་བཞག་དེ་ནས་བཞི་པ་ལ་བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པའི་འབྲས་བུ་ཡིན་པའི་ཕྱིར་རྣམ་པ་ཐམས་ཅད་མཁྱེན་པ་ཐོབ་པར་བྱ་དགོས་པས་ཟེར་ནས་གསུངས་བཞག་འདུག་དེ་ནང་བཞིན་འགྲོ་ན་ཏག་ཏག་རེད། དེ་ནང་བཞིན་བྱས་ང་ཚོ་རྣམ་པར་བཤད་དེ་ཟེར་ན་ད་བཤད་ཀྱི་ཡིན་ཟེར་དགོས་རེད། ད་རྣམ་པར་བཤད་དེ། རྣམ་བཤད་པར་བཤད་པར་བཞེད་དེ་ཟེར་ན་ད་གསུང་ཡས་ཀྱི་འཆར་གཞི་རེད་འདུག་ཟེར་དགོས་རེད། ཡང་ན་གསུང་ཡས་རེད་བཞག་ཟེར་བ་རེད། གསུང་འདོད་འདུག་ཟེར་བའི་དོན་དག་རེད། བཤད་པར་བཞེད་དེ་ད་གསུང་འདོད་ཀྱི་འདུག་ཟེར་བ་རེད། ཡང་ན་གསུངས་སོ་ལབ་ནས་འགྲིག་གི་ཡོད་རེད། ད་བཤད་པར་བཞེད་དེ་ཟེར་ན་གསུངས་སོ། ད་གསུང་གི་རེད་ཟེར་བ་རེད། ག་རེ་གསུང་གི་རེད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་བསྡུས་པའི་ཚིག་ལེའུར་བྱས་པ་སྟེ། དེ་ནས་བསྡུས་དོན་ལུས་རྣམ་གཞག་ལ་འགྲེལ་པ་རྒྱག་ཡ་རེད་འདུག་གསུངས། མདོར་ན་བཤད་པར་བཞེད་དེ་ཟེར་ན་འགྲེལ་པ་རྒྱག་ཡ་རེད་བཞག་ཟེར་ལབ་ནས་འགྲིག་གི་རེད། སྐབས་ཐོག་ཏུ་ནི་བཤད་པར་བཞེད་དེ་ཟེར་ན་ད་འགྲེལ་པ་རྒྱག་ཡ་རེད་འདུག་ཟེར་བ་རེད། འགྲེལ་པ་རྒྱག་ཡ་རེད་བཞག་དེ་སུ་ལ་འགྲེལ་པ་རྒྱག་ཡ་རེད་འདུག་ཟེར་ན། རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་བསྡུས་པའི་ཚིག་ལེའུར་བྱས་པ་སྟེ། བསྡུས་དོན་ལུས་རྣམ་གཞག་ཚིགས་བཅད་15། དེའི་ནང་ནས་ཚིགས་བཅད་དང་པོ་གཉིས་ལ་འགྲེལ་པ་རྒྱག་ཡ་རེད་བཞག་ཟེར་བ་རེད། རྣམ་པར་བཤད་པའི་སྒོ་ནས་རྒྱབ་སྟངས་འདྲ་བོ་དེ་ག་འདྲ་རེད་འདུག་ཟེར་ན། རྣམ་པར་བཤད་པའི་སྒོ་ནས་ཁོ་འགྲེལ་པ་རྒྱས་པོ་ཞེ་པོ་ཅིག་རྒྱབ་ཡ་རེད་འདུག་ཟེར་བ་རེད། རེད་བ། ཨ་ནི་ག་དུས་རེད། ད་བསྟན་བཅོས་ཀྱི་མགོ་ལ་རྒྱག་ཡ་རེད། མཇུག་ལ་རྒྱག་ཡ་རེད། དཀྱིལ་ལ་རྒྱབ་ཡ་རེད། དང་པོར། འོ་འདི་སྐབས་བརྒྱད་ཀྱི་མགོ་ལ་སྐབས་བརྒྱད་ཀྱི་མངོན་རྟོགས་རྒྱན་གྱི་སྐབས་བརྒྱད་ཀྱི་མགོ་ད་ག་རང་ལ་དེ་ནི་འགྲེལ་པ་རྒྱག་ཡ་རེད་འདུག་ཟེར་བ་རེད། རྒྱུ་མཚན་ག་རེ། ད་རྒྱུ་མཚན་ག་རེ་ཟེར་ན། འདི་ནང་ནས་གཙོ་ཆེ་ཤོས་དེ་དེ་རེད། འདི་ནང་ནས་དང་པོ་ང་ཚོ་བཤད་ཡོང་དུས་གང་ན། ད་ལྟའི་འདི་ནས་འགྲོ་ན་འགྲིག་རེད། ཡང་བསྐྱར་བཤད་ན་བཤད་པར་བཞེད་དེ་ཟེར་ན་ད་འགྲེལ་པ་རྒྱབ་ཡ་རེད་འདུག་ཟེར་ན་ད་གིན་ཞུས་པ་ནང་བཞིན་བྱས། ཨ་ནི། ག་བ་ལ་སུ་ལ་འགྲེལ་པ་རྒྱག་ཡ་རེད་འདུག་ཟེར་ན། རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་བསྡུས་པའི་ཚིག་ལེའུར་བྱས་པ་སྟེ། སྤྱིར་བཏང་ནི་དེ་ནི། བསྡུས་དོན་ལུས་རྣམ་གཞག་ཚིགས་བཅད་15། དེའི་ནང་ནས་ཚིགས་བཅད་དང་པོ་གཉིས། ཚིགས་བཅད་དང་པོ་གཉིས་ཀྱི་ནང་ནས་ཀྱང་དངོས་པོ་བརྒྱད་ཀྱི་མགོ་རྣམ་མཁྱེན་ཟེར་མཁན་དེ་ལ་འགྲེལ་པ་རྒྱབ་པ་རེད་བཞག་ཟེར་བ་རེད། དེ་ནི་ད་འགྲེལ་པ་རྒྱབ་སྟངས་ག་འདྲ་རེད་འདུག་ཟེར། རྣམ་པར་བཤད་པའི་སྒོ་ནས་ཟེར་འདུག་ཨོ་ད་འགྲེལ་པ་རྒྱས་པོ་ཞེ་པོ་རྒྱབ་པ་རེད་འདུག་ཟེར་བ་རེད། ད་བསྡུས་དོན་ལུས་རྣམ་གཞག་ལ་ཚིགས་བཅད་15། དེའི་ནང་ནས་ཚིགས་བཅད་དང་པོ་གཉིས། ཚིགས་བཅད་དང་པོ་ལ་ཡང་བརྗོད་བྱ་མང་པོ་ཡོད་ན་དང་པོ་ལྟར་རྣམ་མཁྱེན་ལ་འགྲེལ་པ་རྒྱབ་དགོས་པའི་རྒྱུ་མཚན་ག་བ་ཐུག་པ་རེད་ཟེར་ན། ད་འདི་ཡིག་ཕྲེང་དེ་རྒྱུ་མཚན་ཤེས་དགོས་རེད། བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས་འབྲས་བུ་ཡིན་པའི་ཕྱིར་རྣམ་པ་ཐམས་ཅད་མཁྱེན་ཐོབ་པར་བྱ་དགོས་ཟེར། འོ་ད་འདི་གི་རྒྱུ་མཚན་འདི་ཤེས་དགོས་རེད། བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས་ཟེར་ན། མངོན་རྟོགས་རྒྱན་ལ་ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའ་དེ་ཚོ་ཤེས་དགོས་རེད། དེ་ཚོ་གིས་དེ་ནས། དེ་ཚོ་གིས་དེ་ནས། མ་རེད། དེ་རེད་བ། ག་སོ་བ། འདི་དང་པོ་འདི་འདྲ་བྱས་ནས་ག་སོ་རེད། དང་ཚིག་ཁོ་རང་འགྲོ་སྟངས་འདྲ་བོ་དེ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཟེར་ཏེ། དང་པོ་ལ་བཤད། འབྲས་བུ་ཡིན་པའི་ཕྱིར་ཟེར་ན་གཉིས་པ་ལ་བཤད། བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས་ཐོབ་པར་བྱ་དགོས་པས་ཟེར་ན་གསུམ་པ་ལ་བཤད། འགྲོ་ན་ཏག་ཏག་རེད་འདུག་ད་གང་ལྟར་རྒྱུ་མཚན་ཤེས་དགོས་རེད་བ། ད་རྒྱུ་མཚན་ཤེས་ཡོང་དུས་རྒྱུ་མཚན་འདི་ཤེས་དགོས་རེད་ད། རྣམ་པ་ཐམས་ཅད་མཁྱེན་པ་ཟེར་ན་དང་པོ་རེད། འབྲས་བུ་ཡིན་པའི་ཕྱིར་རྣམ་པ་ཐམས་ཅད་མཁྱེན་པ་ཟེར་ན་དང་པོ་བྱས། དེ་ནས་བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས། འབྲས་བུ་ཡིན་པའི་ཕྱིར་ཐོབ་པར་བྱ་དགོས་པས་ཟེར་ན་དེ་ནི་གཉིས་པ་ལ་བཤད་པ་རེད། རེད་བ། འདུག་བྱས་ནས། བྱས་ཙང་ད་ད་ལྟ་བཤད་ཡོང་དུས་གང་ལ་དེ་ནི། རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ། མགོན་པོ་བྱམས་པས་མངོན་རྟོགས་རྒྱན་གྱི་སྐབས་བརྒྱད་ཀྱི་དང་པོར་རྣམ་མཁྱེན་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་འདི་རེད། དེ་ནས་བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས་ཏེ། མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་བྱང་ཆུབ་སེམས་དཔའ་དེ་ཚོ། འབྲས་བུ་རྣམ་མཁྱེན་འབྲས་བུ་ཆོས་སྐུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་ཨ་ནི་སྐབས་བརྒྱད་ཀྱི་དང་པོ་རྣམ་མཁྱེན་བཤད་པ་རེད་ཟེར་གྱི་རེད། འོ་འདུག་བྱས་འགྲོ་ན་ཏག་ཏག་རེད་འདུག་གང་ལྟར་འདི་རེད་བ། འདིའི་སྐབས་སུ་རྩ་བའི་ད་འགྲེལ་པ་རྒྱག་པའི་འཆར་གཞི་འདུག་ཟེར་གྱི་རེད། སུ་ལ་འགྲེལ་པ་རྒྱག་འཆར་གཞི་འདུག་ཟེར་ན། ད་ད་གིན་ཞུས་པ་ནང་བཞིན་རྩ་བའི་མངོན་རྟོགས་རྒྱན་གྱི་བསྡུས་དོན་ལུས་རྣམ་གཞག་དེའི་ནང་ནས་ཚིགས་བཅད་དང་པོ་གཉིས། ཚིགས་བཅད་དང་པོའི་ནང་ནས་རྣམ་མཁྱེན་ལ་འགྲེལ་པ་རྒྱག་ད་འཆར་གཞི་བཞག་གི་འདུག་ཟེར་བ་རེད། རྒྱབ་སྟངས་འདྲ་པོ་དེ་ཞེ་པོ་ཅིག་རྒྱས་པོ་རེད། རྒྱས་པ་རེད་ཤག་ཟེར་བ་རེད། རྣམ་མཁྱེན་ལ་འགྲེལ་པ་དང་པོ་རྒྱག་དགོས་རྒྱུ་མཚན་ག་རེ་རེད་ཟེར་བ་དེ་རྒྱག་དགོས་ཀྱི་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་གྱི་སྐབས་དང་པོར་ཨ་ནི་མགོན་པོ་བྱམས་པས་རྣམ་མཁྱེན་ལ་འགྲེལ་པ་བརྒྱབ་པ་རེད། འགྲེལ་པ་བརྒྱབ་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན་མངོན་རྟོགས་རྒྱན་གྱི། མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་བྱང་ཆུབ་སེམས་དཔའ་དེ་ཚོ་མཐར་ཐུག་གི་ཐོབ་བྱ་འབྲས་བུ་ཆོས་སྐུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་ཨ་ནི་དང་པོ་ད་ག་རང་རྣམ་མཁྱེན་ལ་འགྲེལ་པ་བརྒྱབ་པ་རེད་ཟེར་གྱི་རེད། འོ་འདི་རེད། བྱས་ཙང་ཨ་ནི་ད་ལྟའི་ཚིག་གི་འགྲོ་སྟངས་ནང་བཞིན་གྱི་དེ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས། འབྲས་བུ་ཡིན་པའི་ཕྱིར་ཐོབ་པར་བྱ་དགོས་པས་ཟེར་ནས་སྡེབ་ལ་བཤད། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཟེར་དང་པོར་བཤད་ནས། ད་མགོན་པོ་བྱམས་པས་མངོན་རྟོགས་རྒྱན་གྱི་སྐབས་དང་པོར་དང་པོའི་དང་པོ་ལ་རྣམ་པ་ཐམས་ཅད་མཁྱེན་པ་རྣམ་མཁྱེན་ལ་འགྲེལ་པ་བརྒྱབ་པ་རེད་ཟེར་བ་རེད། ག་རེ་བྱས་ནས་རྒྱུ་མཚན་ག་རེ་རེད། འོ་རྒྱུ་མཚན་ཆེན་པོ་ཡོད་རེད། བྱང་ཆུབ་སེམས་དཔའ་བྱང་ཆུབ་རྗེས་སུ་ཐོབ་པར་འདོད་པས་ཏེ། མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའ་དེ་ཚོ། འབྲས་བུ་ཡིན་པའི་ཕྱིར་ཐོབ་པར་བྱ་དགོས་པས་ཏེ། འབྲས་བུ་ཆོས་སྐུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་འགྲེལ་པ་དང་པོ་བརྒྱབ་པ་རེད་ཟེར་བ་རེད། ཁོ་རང་ཁ་ཐུག་འགྲོ་ན་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྗེས་སུ་ཐོབ་པར་འདོད་པས། དོན་དུ་གཉེར་བྱའི་འབྲས་བུ་དེ་རྣམ་མཁྱེན་ཡིན་པའི་ཕྱིར་ན། དེ་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པར་བྱ་དགོས་ཀྱི་ཡོད་རེད། བྱ་དགོས་པར་ཤེས་པའི་ཆེད་དུ་དང་པོར་འགྲེལ་པ་བརྒྱབ་པ་ཡིན་ཟེར་བ་རེད། ད་དོན་དག་གཅིག་པ་རེད། ད་གིན་ནང་བཞིན། འོ་དེ་གི་འགྲེལ་དགོས་པའི་མཚམས་སྦྱར་ཟེར་དེ་རེད། ད་དེ་ནས་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་ཟེར། ད་མཚོན་བྱེད་ཀྱི་ཆོས་ཟེར་དུས། རྣམ་མཁྱེན་མཚོན་བྱེད་ཀྱི་ད་དངོས་པོ་བརྒྱད་བྱུང་བ་རེད་བ། དངོས་པོ་བརྒྱད་ལ་མཚོན་བྱེད་70་ཐམ་པ་ཡོད་རེད། དེ་ནི་རྣམ་མཁྱེན་ལ་མཚོན་བྱེད་10་བྱུང་བ་རེད། བྱས་ཙང་རྣམ་མཁྱེན་མཚོན་བྱེད་ཀྱི་ཆོས། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་ཟེར། རྣམ་མཁྱེན་གྱི་ཡུལ་10་བྱུང་བ་རེད། རྣམ་མཁྱེན་གྱི་ཡུལ་10། ཡུལ་10་དེ་རྒྱ་ཆེན་པོ་རེད། ཤེས་བྱ་མ་ལུས་པའི་བསྡུས་འགྲོ་གི་རེད། འདི་གི་ཐོག་ལ་ཉམས་ལེན་བྱས་པ་ཡིན་ན་ཨ་ནི་འབྲས་བུ་རྣམ་མཁྱེན་ཐོབ་འགྲོ་གི་རེད་ཟེར་བ་རེད། རེད་བ། ད་རྣམ་མཁྱེན་ཞེས་པ་དེ་རྣམ་མཁྱེན་གྱི་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་དགོས་རེད། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་ཀྱི་འདུག་ཨ། རེད། དེ་ལ་ཡང་དེ་ནས་དེ་འདུག་བ་ག་སོ་རེད། རྣམ་མཁྱེན་གྱི་ཚོད། འོ་རེད། དེ་རེད་བ་ག་སོ་ད། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་དེར་རྩ་བའི་ས་བཅད་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་བསམ་པ་སེམས་བསྐྱེད་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ། བསམ་པ་སེམས་བསྐྱེད་ལ་འཇུག་ཚུལ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་གཉིས་བྱུང་བ་རེད། དང་པོ་བསམ་པ་སེམས་བསྐྱེད་བཤད་པ་ལ་རྩ་བའི་ས་བཅད་བཞི། ངོ་བོ་དམིགས་པའི་སྒོ་ནས་བསྟན། དམིགས་པ་རྒྱས་བསྡུས་མདོ་དང་སྦྱར། རྒྱས་བསྡུས་སྒོ་ནས་དབྱེ་བ་བསྟན། དབྱེ་བ་དེ་ཡི་ས་མཚམས་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་ངོ་བོ། སེམས་བསྐྱེད་ཀྱི་ངོ་བོ་དམིགས་པའི་སྒོ་ནས་བསྟན་པ་དེ་བཤད་པ་ལ་རྩ་བའི་ས་བཅད་གཉིས། དངོས་བཤད་པ་དང་རྩོད་སྤོང་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། དངོས་བཤད་པ་རེད། དངོས་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། སེམས་བསྐྱེད་པ་ནི་རང་གི་ངོ་བོ་དམིགས་པ་དང་བཅས་པ་ཟེར་ཏེ་མཚམས་སྦྱར་ཞིག་དགོས་རེད་ད། སེམས་བསྐྱེད་ག་འདྲ་ཞིག་རེད་ཟེར་ན། སེམས་བསྐྱེད་དེ་ སེམས་བསྐྱེད་རང་གི་ངོ་བོ་དེ། དམིགས་པ་བྱང་ཆུབ་དང་གཞན་དོན་གཉིས་ཀྱི་དང་བཅས་པའི་སྒོ་ནས་བཤད་ཀྱི་རེད་ཟེར་གྱི་རེད། ད་འདིར་འདི་མཚམས་སྦྱར་རེད་བ། སེམས་བསྐྱེད་བཤད་ཀྱི་ཡིན་ཟེར། སེམས་བསྐྱེད་ག་འདྲ་བཤད་ཀྱི་རེད་ཟེར་ན། དེ་ནི་སེམས་བསྐྱེད། སེམས་བསྐྱེད་པ་རང་གི་ངོ་བོ་ཟེར་ན། སེམས་བསྐྱེད་ཟེར་མཁན་དེ། དམིགས་ཡུལ་བྱང་ཆུབ། རྫོགས་པའི་བྱང་ཆུབ་དང་གཞན་དོན་གཉིས་དང་བཅས་པའི་སྒོ་ནས་བཤད་ཀྱི་རེད་ཟེར་གྱི་རེད། ཡང་ན། འདི་མཚམས་འདི་གི་སྙིང་དོན་འདྲ་བསྡུས་བཤད་པ་ན། སེམས་བསྐྱེད་པ་དང་རང་གི་ངོ་བོ་དམིགས་པ་དང་བཅས་པ་སྟེ། མགོན་པོ་བྱམས་པས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ཡོད་པའི་ནང་ནས་དང་པོ་སེམས་བསྐྱེད་འཆད་པ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། གལ་སྲིད་འབྲས་བུ་རྣམ་མཁྱེན་ཐོབ་དགོས་ཐོབ་འདོད་ཀྱི་བསམ་བློ་ཡོད་པ་ཡིན་ན། དང་པོ་དང་རང་བྱང་ཆུབ་སེམས་བསྐྱེད་དེ་ཡོད་པར་བྱེད་དགོས་ཀྱི་རེད་ཟེར་ཧ་གོ་བའི་ཆེད་དུ། ད་འདིར་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན། ངེས་པར་དུ་དང་པོ་དགོས་ཡ་དེ་སེམས་བསྐྱེད་རེད་ཟེར་ཧ་གོ་བའི་ཆེད་དུ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུའི་ནང་ནས་དང་པོ་སེམས་བསྐྱེད་བཤད་པ་རེད་ཟེར་བ་རེད། འདི་ང་རང་ཚོ་ལ་དེ་འདྲ་རེད་བ། གཅིག་འབྲས་བུ་གཅིག་ཐོབ་དགོས་འདུག་པས་ན། དཔེར་ན་ག་སོ་རེད། ཤིང་ཏོག་ཟ་དགོས་ཡོད་ན་དེའི་རྒྱུ། དེ་ནི་ཤིང་ཏོག་བཏབ་དགོས་ཀྱི་ཡོད་རེད་བ། ཨ་ནི། གྲོ་འདྲ་པོ་དགོས་ཀྱི་ཡོད་ན། ནས་འདྲ་པོ་དགོས་ཀྱི་ཡོད་པ་ཡིན་ན་འབྲས་བུ། ཨ་ནི་དེའི་རྒྱུ་ཞིང་ལ་ལོ་ཏོག་བཏབ་དགོས་ཀྱི་ཡོད་རེད། རྩོལ་བ་བྱེད་དགོས་ཀྱི་རེད། དཔེ་དེ་ནང་བཞིན་གྱི་རེད། ཨ་ནི་འབྲས་བུ་རྣམ་མཁྱེན་ཐོབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དང་པོ་ད་རང་སེམས་བསྐྱེད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཟེར་ཧ་གོ་བའི་ཆེད་དུ། རྣམ་མཁྱེན་མཚོན་བྱེད་ལ་བཅུ་ཡོད་པའི་ནང་ན་དང་པོ་སེམས་བསྐྱེད་བཤད་པ་རེད་ཟེར་བ་རེད། འོ་འདི་གི་མཚམས་སྦྱོར་བཤད། ད་དེ་ནས་རྩ་བ་དང་འགྲེལ་པ་གཉིས་ཡོད་དུས་དེ་ནི་དང་པོ་རྩ་བ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། སེམས་བསྐྱེད་པ་ནི་ཟེར་ན་མཚོན་བྱ་རེད། གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ན་མཚན་ཉིད་རེད་ཅེས་གསུངས་ཏེ་ཟེར། འདི་རྩ་བ་བཤད་པ་རེད། ད་དེ་ནས་འགྲེལ་པ། སངས་རྒྱས་སུ་བསྒྲུབས་ནས་གཞན་གྱི་དོན་གྱི་ཕྱིར། དཀའ་བ་ཇི་ལྟ་བ་བཞིན་དུ་འབད་པར་བྱའོ། སེམས་བསྐྱེད་པ། གཞན་དོན་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་མཚན་ཉིད། སྨོན་པ་དང་འཇུག་པའི་བདག་ཉིད་རྣམ་པ་གཉིས་སུ། འདིའི་བར་དུ་དེ་ཚིགས་བཅད་འདི་གི་འགྲེལ་པ་བཤད་པ་རེད། ཡང་དག་པར་རྫོགས་པའི་བྱང་ཆུབ་མན་ཆད་དེ་རྩོད་སྤོང་རེད། ད་ལྟ་སྐབས་ཀྱི་ས་བཅད་ལ་མཁོ་ཡ་མེད་པ་རེད། བྱས་གང་ལྟར་སངས་རྒྱས་སུ་བསྒྲུབས་ནས་གཞན་གྱི་དོན་གྱི་ཕྱིར་ཟེར་ཡ་ཁྱེད་ངེས་ལ་ཁྱེད་ནས། གང་ཟག་རང་ཉིད་གཞན་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་སངས་རྒྱས་བསྒྲུབས་ནས། ཨ་ནི་ནམ་མཁའ་དང་མཉམ་པའི་གདུལ་བྱའི་སེམས་ཅན་ཐམས་ཅད་ཀྱི་རང་རང་གི་སྐལ་བ་ག་འདྲ་ཡོད་པ་ཇི་དེ་བཞིན་དུ་ངས་ཨ་ནི་འབད་དཀའ་ལས་བརྒྱབ་ནས་ཁོང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་བསམ་པ་ལྟ་བུ་དེ། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། དེ་ཡིན་གཅིག་མིན་གཅིག་རང་ཉིད་དགོས་ཀྱི་རེད་གསུངས་འདུག་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སངས་རྒྱས་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་དགོས་བསམ་པ་ལྟ་བུ་དགོས་ཀྱི་རེད་མ་གཏོགས། སྤྱིར་བཏང་ནས་སངས་རྒྱས་གོ་འཕང་ཐོབ་དགོས་བསམ་པ་ལྟ་བུ་དེ་སེམས་བསྐྱེད་གོ་ཆོད་ཀྱི་མ་རེད། མཐའ་གཅིག་ཏུ་རང་ཉིད་དགོས་ཀྱི་ཡོད་རེད། ཡང་བྱས་ཙང་གང་ཟག་རང་ཉིད་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་གྱི་དོན་གྱི་ཕྱིར་དུ། དང་པོར་སངས་རྒྱས་བསྒྲུབས་ནས། ཨ་ནི། དེ་ནས་གདུལ་བྱའི་སྐལ་བ་ག་འདྲ་ཡོད་པ་ནང་བཞིན། གདུལ་བྱའི་སྐལ་བ་ཇི་ལྟ་བ་བཞིན་ག་འདྲ་ཡོད་པ་ནང་བཞིན། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་གྱི་དོན་བྱེད་པ་ལ་འབད་པར་བྱའོ་སྙམ་པའི་འཛིན་སྟངས་ཅན་གྱི་བློ་དེ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཟེར་བ་ཐེག་པ་ཆེན་པོའི། ཨ་ནི་ད་དབྱེ་བ་རེད། དེ་ནས་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི། གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་མཚན་ཉིད་ཟེར་ན། དབྱེ་གཞི་ཤེས་དགོས་རེད། མདོར་ན། དབྱེ་གཞི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་ཟེར་བ་རེད། ཡང་ན། ཀུན་རྫོབ་སེམས་བསྐྱེད་ལྟ་བུ་ལ་བཞག་ན་ཡང་འགྲིག་གི་རེད། ད་འདིའི་གི་མཐའ་དཔྱོད་འདྲ་པོ་དེ། དེ་ནི། ཡུམ་དོན་རབ་གསལ་ལ་ཡོང་གི་འདུག་བ། དེ་དེ་རེད། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་མཚན་ཉིད་དེ། དབྱེ་གཞི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་དབྱེ་བ་བྱེད་པ་ཡིན་ན། སྨོན་པའི་སེམས་བསྐྱེད་དང་། འཇུག་པའི་ངོ་བོ་ཉིད་ཀྱིས་ཏེ་འཇུག་པ་སེམས་བསྐྱེད་རྣམ་པ་གཉིས་ཡོད་རེད། སྨོན་པ་སེམས་བསྐྱེད་ཟེར་ན་ཐེག་ཆེན་སེམས་བསྐྱེད་ཡིན་པ་གཞིར་བཞག་བསླབ་པའི་གྲོགས་ཀྱིས་མ་ཟིན་པ། འཇུག་པ་སེམས་བསྐྱེད་ཟེར་ན་ཐེག་ཆེན་སེམས་བསྐྱེད་ཡིན་པ་གཞིར་བཞག་བསླབ་པའི་གྲོགས་ཀྱིས་ཟིན་པ་དེ་ལ་ཟེར་དགོས་རེད་ཟེར། ཆོས་རྗེ་ས་པཎ་ལ་སོགས་པའི་རྗེ་བཙུན་གོང་མ་ལྔའི་གི་སེམས་བསྐྱེད་བཤད་སྟངས་དང་རོང་སྟོན་ཆེན་པོའི་སེམས་བསྐྱེད་བཤད་སྟངས་དང་འདྲ་གི་མ་རེད། ད་འདི་བྱས་ཙང་འདི་ཁོ་རང་གི་བསླབ་པའི་གྲོགས་ཀྱིས་ཟིན་མ་ཟིན་གྱི་ཐོག་ནས་སྨོན་པ་དང་འཇུག་པའི་ངོ་བོ་ནས་བྱ་གི་ཡོད་ཟེར་གི་འདུག་ལགས་སོ།